གསན་གཟིགས་གནང་མཁན་ཚང་མ་ཅིག་ལ་ངས་སོ་སོ་ཅིག་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན། རྒྱ་གར་རང་བཙན་འཐབ་རྩོད་པ་དམ་པ་བྷ་གཏ་སིང་གིས་ག་རེ་ཞུས་ཡོད་ཞུ་བ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་སྐད་དུ། अब तक जिसका खून नहीं खौला वो खून नहीं पानी है, जो देश के काम ना आए वो बेकार जवानी है। ཐུགས་རྗེ་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་འབྲེལ་བའི་ཐོག་ནས་གྲོས་གླེང་ལ་ཡང་མཉམ་ཞུགས་ཞུ་གི་ཡོད། ད་ལྟ་བར་དུ་སྤྱི་འཐུས་ཀྱི་མིང་འཁྱེར་བ་ནས་བྱས་བྱས་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་འདི་སོ་སོའི་ངོས་ནས་གལ་ཆེ་ཤོས་ཅིག་ལ་ངོས་འཛིན་ཞུས་པའི་ཐོག་ནས་ད་ལྟ་བར་དུ་མཉམ་ཞུགས་ཞུས་པ་ཡིན་ལ། རེ་བ་དེ་ལ་ད་བཀའ་ཤག་ང་ཡར་སླེབས་པ་ནས་བྱས་བྱས་བཀའ་ཤག་རིམ་པ་འགྱུར་བ་འགྲོ་ཡོད་རེད། དེ་ལ་ཡང་ད་ག་རང་གི་ཆེ་མཐོང་ཅིག་དང་གལ་ཆེ་ལ་ངོས་འཛིན་ཞུས་པའི་ཐོག་ནས། བོད་ནང་ལོགས་ལ་བཞུགས་མཁན་གཞིས་བཞུགས་བོད་མི་ཚོ་གི་མངོན་འདོད་དེ་ལ་བདག་པོ་སྐྱོན་ཡན་ཐོག་ལ་ཡང་ཕྱག་ལས་གནང་གི་རེད་བསམ་པ་ཡིད་ཆེས་ཞུ་གི་ཡོད་ལ། མི་མང་ངོས་ནས་ཡིད་ཆེས་ཆེན་པོ་ཞུས་པའི་ཐོག་ནས་ཡང་འོས་འདེམས་ཞུས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་རང་ཚོ་མཁྱེན་དགོས་ཡ་ག་རེ་ཞུ་ན། བོད་ནང་ལོགས་ལ་འབོད་སྒྲ་59ནས་བྱས་བྱས་ད་བར། 80 གྱ་གྲངས་ནང་ལོགས་ཞུ་རྒྱུ་བྱུང་བ་རེད། 2008ལ་ཞུ་རྒྱུ་བྱུང་བ་རེད། སྐུ་ལུས་མེ་གསོད་ཀྱི་རིམ་པ་བྱུང་བ་རེད། བོད་ནང་ལོགས་ལ་གཞས་པ་ཡོད་རེད། གཞས་མ་ཡོད་རེད། སྙན་ངག་འབྲི་མཁན་ཡོད་རེད། རྩོམ་ཡིག་འབྲི་མཁན་ཡོད་རེད། གང་ལྟར་ཁོ་རང་ཚོའི་ཚང་མས་ཀྱི་འབོད་སྒྲ་ཡོད་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་དང་དེ་ནང་བཞིན་བོད་ལ་གདན་འདྲེན་ཞུ་ཡ་དེ་ནང་བཞིན། དེ་ནང་ལོགས་ལ་ཡ་མང་པོ་ཅིག་གིས། གསུངས་ཡོད་པ་དང་མཁྱེན་པ་ཞིག་དང་ང་ཚོས་ཤེས་རྟོགས་ཡོད་པ་ཁ་ཤས་ཀྱིས་ཤེས་ཀྱི་མེད་མདོག་མདོག་བྱེད་ཡ་གཅིག་དེ་བོད་རང་བཙན་གཙང་མ་ཡིན་དང་མ་འོངས་པ་བོད་རང་བཙན་དགོས་ཡོད་པ་ཅིག་གསུངས་པ་ཡིན་གཅིག་ངོས་ལེན་གནང་དགོས་ཡོད་རེད་ཞུ་ཡ་ཡིན། སོ་སོའི་འདོད་པ་མེད་པ་ཡིན་པ་ཡིན་ནའི་ངོས་ལེན་གནང་དགོས་བྱེད་ཀྱི་རེད། ངའི་བསམ་པ་ལ་ཡ་འདོད་པ་མེད་པ་ཆེ་ཤོས་དེ་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཚོ་བརྩི་གི་ཡོད། ཡིན་པ་ནས་དེ་ནང་བཞིན་གལ་ཏེ་ང་རང་ཚོ་རང་དབང་ལུང་པ་ནང་ཡོད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཞེས་རྣམ་པ་ཚོ་ཞུ་ཡ་ཡིན། ཆབ་སྲིད་ཀྱི་སྡིངས་ཆ་སྒང་སླེབས་ཡོང་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་གི་སྒྲོམ་གཞི་ཅིག་གསོལ་རས་གནང་བ་རེད། འདི་ནང་ལོགས་ལ་ཡ་ང་རང་ཚོ་ལ་འོས་བླུག་མཁན་བཙན་བྱོལ་ལུང་པ་ནང་ལ་རེད། ཡིན་པ་ཡིན་ནའི་ང་རང་ཚོའི་སྐུ་ཚབ་དེ་ད་ལྟ་ང་རང་ཚོ་མདུན་ལ་ཡོད་པའི་ས་ཁྲ་དེ་ཆགས་བསྡད་ཡོད་རེད། འདི་ནང་ལོགས་ཡོད་མཁན་གཞིས་བཞུགས་བོད་མི་ཆགས་ཡོད་རེད་མ་གཏོགས་ཁྱེད་རང་ལ་འོས་བླུག་མཁན་ཚོ་གིས་ག་རེ་དགོས་འདི་གཅིག་པུ་ཟིན་པ་ཡིན་ན་ང་ཚོ་བབས་ས་ཡོད་མ་རེད་ལ་ལ་དག་གི་མ་རེད། འདི་ང་ཚོ་མཁྱེན་པ་གནང་དགོས་གལ་ཆེན་པོ་ཞུ་འདུག་ཞེས་སྙན་སེང་ཞུ་ཆོག་པ་ཅིག་ང་རང་ཚོ་ནུས་པ་མཉམ་སྤུངས་གནང་དགོས་འདུག་ཅེས་བྱས། གྲོས་ཚོགས་ར་བ་ནང་ལ་ཡིན་ནའི་རེད། ཕྱི་ལོགས་ལ་ཡིན་ནའི་རེད། ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ནས་བྱས་སྤྱི་འཐུས་རྣམ་པ་ཚང་མས་ཀྱིས་གསུངས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་མཁྱེན་དགོས་ཡ་ག་རེ་ཞུ་བ་ཡིན་ན་ནུས་པ་མཉམ་སྤུངས་བྱས་ལ་ཡ། ཆོས་བརྒྱུད། ང་རང་ཚོ་གི་ཆོལ་ཁ། ང་རང་ཚོ་གི་ཆབ་སྲིད་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པར། དེ་ལ་ཡང་ང་ཚོ་གི་བསམ་ཤེས་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ་ངོས་འཛིན་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་འདི་འཐབ་རྩོད་ཀྱི་གཞུང་ཅིག་ཡིན་པ་ཡིན་ན་ང་རང་ཚོའི་གི་བཙན་བྱོལ་གཞུང་འདི་དམངས་གཙོའི་གི་ལམ་སྲོལ་གྱི་འོག་ལ་འགྲོ་བཞིན་མཁན་ཞིག་ཡིན་པ་ཡིན་ན་ང་རང་ཚོ་བོད་ནང་ལོགས་ལ་བསམ་ཚུལ་ག་རེ་སླེབས་ཀྱི་འདུག་འབོད་སྒྲ་ག་རེ་སླེབས་ཀྱི་འདུག་བཙན་བྱོལ་ནང་ལོགས་ལ་བསམ་ཚུལ་ག་རེ་སླེབས་ཀྱི་འདུག་འབོད་སྒྲ་ག་རེ་སླེབས་ཀྱི་འདུག་དེ་ཚོ་ཚང་མ་བདག་པོ་རྒྱག་དགོས་བྱེད་ཀྱི་རེད་མ་གཏོགས་སོ་སོ་རང་གི་ལྟ་སྟངས་ཡག་སྡུག་ལ་གཞི་བཞག་པའི་ཐོག་ནས་འདི་ནོར་རེད་ཟེར་ལབ་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ལ་ཡང་གཟབ་གཟབ་གནང་དགོས་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ད་ལྟའི་གི་ལས་རིམ་འགྲོ་བཞིན་པ་འདི་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་རེད། དེ་ཡང་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་རེད། གདུང་སེམས་མཉམ་སྐྱེད་ཟེར་ཡ་འདི་བོད་ནང་ལ་ཡོད་མཁན་གྱི་བོད་མི་འདི་ག་འདི་དཀའ་སྡུག་མྱངས་བསྡད་ཀྱི་ཡོད་པའི་སོང་ཙང་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་ང་ཚོ་འདི་ག་མི་མང་གིས་བསྐོས་བཞག་པའི་གི་ཡང་མིན་ན་གྲོས་ཚོགས་ཀྱི་བརྒྱུད་ནས་བསྐོས་བཞག་པའི་གི་འགོ་ཁྲིད་རྣམ་པ་ཚོས་ཀྱི་འགན་ག་རེ་འཁྱེར་གྱི་ཡོད། དེ་ཚོའི་ཐོག་ལ་ཡ་བཀའ་མོལ་གནང་དགོས་ཡ་གི་གནས་སྟངས་ཅིག་རེད། ག་རེ་ཟེར་ན་ཚང་མ་ལོ་མཁྱེན་གྱི་ཡོད་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་རེ་ལྟོས་བྱེད་ས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉག་གཅིག་ཆགས་བསྡད་ཡོད། དེ་མ་རེད་སུ་གཅིག་ལབ་ཐུབ་ཀྱི་མ་རེད་བ། ཚང་མ་ལོ་མཁྱེན་མཁྱེན་པ་རེད་བ། བྱས་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ལྟ་བར་དུ་ཡང་སྙན་སེང་ཞུ་མཁན་ཡིན་ནའི་རེད། དགོངས་ཚུལ་ཕུལ་མཁན་ཡིན་ནའི་རེད། ག་རེ་ཡིན་པ་ཡིན་ན་དེ་ག་ཚང་མ་ལོ་ཐུགས་རྒྱུས་ཡོད་པའི་ཐོག་ནས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ། རྒྱ་ནག་གི་འགྱུར་འགྲོས། བོད་ནང་ལོགས་གནས་སྟངས་དེ་ཚོ་ལ་གཞིགས་པའི་གི་ཨ་ནི་བཞེངས་ཕྱོགས་ཅིག་སྐུ་མདུན་གྱིས་གྲོས་འགོ་བཏོན་གནང་ནས་མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་བྱས། མང་མོས་འོས་བསྡུ་གི་ལས་རིམ་བརྒྱུད་མ་དགོས་ཐོག་ནས་གྲོས་ཚོགས་དེ་ག་རང་ནང་ལ་ཡང་གཏན་ལ་ཕབ་བཞག་པའི་གི་སྲིད་ཇུས་འདི། སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་བཞག་པའི་གི་སྲིད་ཇུས་འདི་དབུ་མའི་ལམ་གྱི་སྲིད་ཇུས་རེད། དེ་ཡིན་དུས་ཙམ་པ་ད་ལྟའི་བཀའ་ཤག་གི་ལས་ཀ་བྱེད་ཡ་འདི། གྲོས་ཚོགས་ཀྱི་སྤྱི་མོས་ལ་གཏན་ལ་ཕབ་བཞག་པའི་གི་བརྒྱུད་རིམ་གཅིག་གི་ཐོག་ནས་གྲོས་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་དབུ་མའི་ལམ་གྱི་སྲིད་ཇུས་འདི་ལག་བསྟར་བྱེད་ཡ་འདི་བཀའ་ཤག་གི་ལས་འགན་ཆགས་བསྡད་ཡོད་རེད། ད་རིང་གྲོས་ཚོགས་འདི་གི་ནང་ལ་ཡང་གསུང་བབ་བལྟས་ཡོང་དུས་ཙམ་པ་བཀའ་ཤག་གི་ལས་འགན་སྒྲུབ་བསྡད་ཡ་དེ་སྒྲིག་འགལ་ཡིན་པའི་བཟོ་འདྲ་བའི་གནས་སྟངས་གསུང་མཁན་དེ་འདྲ་བྱུང་སོང་། ད་དེ་ཚོ་དྲན་ག་ཨ་ལས་ཐོག་མ་བོད་མིའི་སྒྲིག་འཛུགས་རང་གི་སྲིད་བྱུས་ག་རེ་རེད། དེ་ངེས་པ་རྙེད་དགོས་ཀྱི་ཡོད་རེད་བ། དེ་ངེས་པ་རྙེད་པའི་ཐོག་ནས་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་གི་སྲིད་བྱུས་ཅིག་ཡིན་པས་སོང་ཙང་འདི་ལ་ཡང་འགན་སྲུང་བྱེད་ཡག་གི་འགན་དབང་དེ་ཡང་གྲོས་ཚོགས་ལ་ཡོད་རེད། དེ་ང་ཚོ་འཛིན་སྐྱོང་གཅིག་པོ་ལ་མ་རེད། འཛིན་སྐྱོང་ལ་ལག་བསྟར་བྱེད་ཡག་གི་ལས་འགན་ཡོད་རེད། འདིའི་འགན་སྲུང་བྱེད་ཡག་གི་ལས་འགན་དེ་ཡོད་རེད། འདི་ལས་འགན་སྒྲུབ་པ་འདི་ཨ་ནི་འགྲིག་གི་མེད་པའི་གི་རྣམ་པ་ཅིག་སྟོན་པ་ཡིན་ན། འདི་བཅའ་ཁྲིམས་དང་འགལ་འགྲོ་གི་ཡོད་རེད། བཅའ་ཁྲིམས་ཀྱིས་བསྐུར་བའི་གི་ལས་འགན་སྒྲུབ་པ་འདི་ཨ་ནི་འགྲིག་གི་མི་འདུག་ཟེར་ནས་གསུང་གི་ཡོད་པ་ཡིན་ན། བཅའ་ཁྲིམས་དང་འགལ་བ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོའི་ཐོག་ལ་དགོངས་པ་བཞེས་དགོས་ཡ་དང་གྲོས་ཚོགས་དེའི་ནང་ལོགས་ལ་ཡང་བཀའ་མོལ་མང་པོ་བྱུང་སོང་། ད་ནི་རེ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 ་ཞུ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་མཐོང་གི་མི་འདུག་ཡིན་པ་ཡིན་ནའི་ལས་རིམ་ག་འདྲ་ཅིག་གི་འོག་ནས་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་གྱི་འོག་ནས་ད་རིང་གདུང་སེམས་མཉམ་སྐྱེད་ཀྱི་སྐབས་ལ། ང་རང་ཚོ་ཕར་ཚུར་གཅིག་གསུང་བསྡད་ཡ་དང་འཛིན་སྐྱོང་ལ་གསུང་བསྡད་ཡ་འདི་ག་ཚང་མ་ལོ་ལས་རིམ་གཞན་པ་གི་ཐོག་ནས་ཡོང་སའི་གི་ལམ་ཁ་ཆ་ཚང་བ་ཅིག་ཡོད་བསྡད་པ་རེད་མ་གཏོགས་ཅིག་གི་མེད་པ་རྩ་བ་ཉིད་ནས་མ་རེད་ཞེས་འདི་གསལ་པོ་ཞུ་གི་ཡིན། ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་སྐབས་ལ་བགྲོ་གླེང་གི་སྐབས་ལ་གསུངས་བཞག་པའི་གི་གནད་དོན་རེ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 ་བཞིན་བཀའ་ཤག་གིས་ལན་བརྒྱབ་མ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ལན་མེད་པ་རྩ་བ་ཉིད་ནས་མེད་ཞེས་ནས་ཞུ་ཡ་དང་། ལས་རིམ་གང་དང་གང་དང་འབྲེལ་བའི་ཐོག་ནས་དྲི་བ་ཕེབས་པ་ཡིན་ནའི་རེད། བགྲོ་གླེང་བྱེད་དགོས་ཀྱི་ཡོད་པ་ཡིན་ནའི་རེད། བཀའ་ཤག་ཆ་ཚང་གྲ་སྒྲིག་ཡོད་ཞེས་ནས་དེ་ཅིག་སྙན་སེང་ཞུས་ན་བསམས་སོང་། དངོས་གནས་ང་ཚོ་ཐུབ་ཀྱི་ཡོད་པ་ཡིན་ན། ད་ལྟ་བཀའ་ཤག་གིས་ཨ་རིའི་གྲོས་ཚོགས་ནང་ལ་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་ང་ཚོ་རྒྱལ་ཁབ་གཞན་པ་ཚང་མ་ནང་ལོགས་ལ་ཨ་ལས་མ་འོངས་པའི་གི་ལངས་ཕྱོགས་འདི་བོད་མི་མང་གི་ཐག་མ་ཆོད་པ་དེ་ཅིག་ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད་དེ། ཡིན་ནའི་གྲོས་ཚོགས་སོ་སོ་སོའི་ནང་ལོགས་ལ། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་གྲོས་ཆོད་དེ་ནས་ང་ཚོ་ཚང་མ་ལོག་འབད་བརྩོན་བྱས་ནས་བཞག་ཐུབ་པ་བྱེད་ད་དང་པོ། ཨ་ནི་དེ་ནས་ག་པར་སླེབས་ཀྱི་འདུག་ལྟ་ཆོག་གི་རེད་བ། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལྟའི་གི་དངོས་ཡོད་གནས་སྟངས་དང་མ་འོངས་ཀྱི་ཕུགས་བསམ་གཏིང་ཟབ་པོ་གཅིག་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་དགོངས་པ་དེ་བཞེས་ཡོད་རེད། མ་འོངས་པའི་གི་རྒྱ་ནག་གི་གནས་སྟངས་དེ་ག་འདྲ་ཆགས་འགྲོ་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། འདིའི་ཆབ་སྲིད་འགྱུར་འགྲོས་ལ་དཔག་པའི་གི་གྲ་སྒྲིག་བྱེད་དགོས་ཡ་ཅིག་བྱེད་དགོས་ཀྱི་རེད། རྒྱལ་ཁབ་ཞིག་གི་ཐོག་ནས་ང་རང་ཚོ་དགོངས་པ་བཞེས་པ་ཡིན་ན། རྒྱལ་ཁབ་དེ་ལ་ང་རང་ཚོས་ཚོར་བ་དང་འདུ་ཤེས་སྤྲོད་ཡ་དེ་རྒྱལ་ཁབ་ནང་ལོགས་ལས་འགན་གལ་ཆེན་པོ་ཆགས་བསྡད་ཡོད། ལོ་གཅིག་གོང་ལ་སོ་སོའི་གྲོས་ཚོགས་ར་བ་འདི་ནང་ལོགས་ག་རེ་ཞུས་ཡོད་ཞུས་པ་ཡིན་ན། ད་ང་རང་ཚོ་གི་སློབ་གྲྭའི་དཔེ་དེབ་ནང་ལོགས་ལ་ང་རང་ཚོ་ཨ་ནི་ས་བྱི་ཞི་རྒོལ་ཆེན་མོའི་2008ཀྱི་ལས་འགུལ་འདི་ད་ག་ནང་བཞིན་གྱི་ཨ་ནི་འདས་པའི་ང་རང་ཚོ་རྒྱ་ནག་ལ་གདོང་ལེན་བྱས་པའི་སྐབས་སུ་དམག་གི་འཐབ་རྩོད་ད་ག་ནང་བཞིན་གྱི་ཨ་ནི་བོད་པའི་ཆབ་སྲིད་བཙོན་ཟུར་ལོ་རྒྱུས་ཆ་ནས་ང་ཚོ་ཁ་གསབ་བྱས་ཏེ་གལ་ཆེན་པོ་རེད་ཤག་དེ་འདྲས་གནང་ཐུབ་པ་ཡིན་ན་ང་རང་ཚོའི་གི་བོད་པའི་གི་འཐབ་རྩོད་ཀྱི་ལོ་རྒྱུས་དེ་ང་རང་ཚོའི་གི་རྒྱུན་འཛིན་ད་ག་ནང་བཞིན་གྱི་བདག་གཅེས་དེ་དེ་བཞིན་གྱི་ང་རང་ཚོའི་མ་འོངས་ཡོང་རྒྱུ་བསྡད་པའི་བོད་མི་རིགས་ཀྱི་སོན་རྩ་དེ་ལ་ང་རང་ཚོ་རྒྱལ་ཁབ་ཀྱི་ཚོར་བ་དང་འདུ་ཤེས་བསྐྲུན་ཡ་ཏན་ཏན་ཐུབ་ཡ་ཅིག་བཟོ་དགོས་བསམ་གྱི་འདུག་སོ་སོ་ཡིན་ནའི་དུས་རྒྱུན་ང་རང་ཚོ་རོགས་པའི་ནང་ལོགས་ལ་ཞུ་གི་ཡོད། བསམ་བློ་ག་འདྲས་ཤིག་འཁྱེར་གྱི་ཡོད་ཞུས་པ་ཡིན་ན། ཇི་སྲིད་མི་རིགས་ཀྱི་འདུ་ཤེས་གནས་ཚེ་དེ་སྲིད་ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་གནས་ཀྱི་རེད། དེ་སོ་སོ་བསམ་བློ་བཏང་སྟངས་ཡིན། དེ་ཡིན་དུས་ཙམ་པ་ལ་བོད་ནང་ལོགས་བཞུགས་མཁན་གྱི་དགོས་མཁོ་ད་ག་རང་ཆགས་པ་རེད། མངོན་འདོད་ད་ག་རང་ཆགས་པ་རེད། གསན་གཟིགས་གནང་མཁན་ཚང་མ་ཅིག་ལ་ངས་སོ་སོ་ཞིག་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན། རྒྱ་གར་རང་བཙན་འཐབ་རྩོད་པ་དམ་པ་བྷ་གཏ་སིང་གིས་ག་རེ་ཞུས་ཡོད་ཞུ་བ་ཡིན་ན། ད་ལྟ་ཡིན་ན་སོ་སོའི་གཟུགས་པོའི་ནང་ལོགས་ལ་རྒྱུག་བསྡད་པ་ཁྲག་དེ་ཡོད་རེད་བ། ཚ་བོ་ཆགས་མེད་ན་དེ་ཁྲག་མ་རེད། ཆུ་རེད། དེ་ཞུས་ཡོད་རེད། སོ་སོའི་རྒྱལ་ཁབ་ལ་སྒྲུབ་པའི་ལས་འགན་དེ་ཅི་ཡང་སྒྲུབ་མ་ཐུབ་པ་ཡིན་ན་དེ་ཨ་ནི་བུད་མེད་ལང་ཚོའི་གཞོན་སྐྱེས་རེད། ལང་ཚོའི་གཞོན་ནུ་རེད་འདུག་གསུངས་གནང་ཡོད། དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་སྐད་དུ། अब तक जिसका खून नहीं खौला वो खून नहीं, पानी है, जो देश के काम ना आए वो बेकार जवानी है। དཔེ་དེ་འདྲའི་བཞག་མཁན་མང་པོ་ཡོད་རེད། རྒྱ་གར་གྱི་འཐབ་རྩོད་ནང་ལོགས་ལ་སྲོག་བློས་བཏང་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་སླེབས་མཁན་ཚོ་སྲོག་བློས་བཏང་མ་ཐུབ་ནས་ཚུར་སླེབས་པ་རེད་བ་ད། སྲོག་བློས་བཏང་ཐུབ་ཡོད་ན་བོད་ནང་ལ་བསྡད་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་དངོས་གནས་སྲོག་བློས་བཏང་ནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དེ་ཚིག་སྐམ་པོ་རྐྱང་རྐྱང་ཅིག་མ་བཤད་པ་བྱས་ནས་སོ་སོས་ཅིག་ཞེ་པོ་བྱེད་ཀྱི་ཡོད། གཞན་པ་བྱེད་ཀྱི་མི་འདུག་དོན་དུ་མ་ཡིན་པ་བྱས། ང་རང་ཚོའི་གནས་བབ་ལ་དཔག་པའི་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། ངས་ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་འདིའི་འོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་རྒྱ་ནག་ལ་སྐད་ཆ་མ་བཤད་པར་ང་ཚོ་འགྲོ་ས་ཡོད་མ་རེད་ད་ཟེར་ནས། འདི་གསལ་པོ་ཤེས་དགོས་ཀྱི་རེད། རེད་བ། མ་འོངས་པར་རང་བཙན་འཚོལ་ཡག་གི་ཐབས་ལམ་ཅིག་ལ་འགྲོ་གི་ཡོད་པ་ཡིན་ནའི་རྒྱ་ནག་མཉམ་དུ་ག་འདྲ་བྱེད་ཀྱི་ཡིན་མིན་འདི་སྐོར་ལ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་རང་བཙན་འཚོལ་གྱི་ཡིན་ཟེར་བ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ང་ཚོས་ཀྱི་ལས་ཀ་ག་རེ་བྱེད་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མི་ཡོང་ཡ། ཕྱོགས་སྤྱི་ཚོགས་ཆ་ཚང་ཅིག་ཕར་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་བཀའ་ཤག་གིས་རབ་དང་རིམ་པ་བྱས་བཞག་ཡོད། བཀའ་ཤག་གིས་ད་ལྟའི་དེ་སྔའི་གྲོས་ཚོགས་ནང་ལོགས་ཞུ་མྱོང་། ད་ལྟ་ཡིན་ནའི་མུ་མཐུད་ནས་ཞུ་གི་ཡོད། དུས་ཚོད་གང་ཡོད་པ་དེ་ཆ་ཚང་ལས་ཀ་རང་སྒང་ལ་མ་གཏོགས་ཅིག་གིས་ང་ཚོ་ཆབ་སྲིད་ནང་ལོགས་ལ་ཡ་དུས་ཚོད་བཏང་གི་མེད་བྱས་བྱས། ཡིན་ནའི་བཀའ་ཤག་གིས་འགན་སྲུང་བྱེད་དགོས་ཡ་གི་ལས་འགན་འདི་གྲོས་ཚོགས་དང་ཐུན་མོང་གི་ཆགས་ཀྱི་ཡོད་དུས་ཙམ་པ་དེའི་སྐབས་ལ་བསམ་ཚུལ་ཏོག་ཙམ་ཡོད་པ་དེ་ཞུ་གི་ཡོད་མ་གཏོགས་ཅིག་གིས་སྡིགས་ར་བཏང་བཞག་དེ་འདྲ་གང་ཡང་མེད། བཀའ་བཏང་བཞག་ཡ་མེད། སྡིགས་ར་བཏང་ཐུབ་ཀྱི་མ་རེད། བཀའ་བཏང་ཐུབ་ཀྱི་མ་རེད། གྲོས་ཚོགས་ར་བ་དེ་གཅིག་གཅིག་ལ་ཚོགས་གཏམ་བཏང་ཡ་ཡིན་པའི་བཟོ་འདྲ་ཅིག་ག་རེ་ཟེར་ན་གླགས་འཁེལ་ཡ་དེ་ང་རང་ཚོ་ནང་ལོགས་ལ་མ་གཏོགས་གླགས་འཁེལ་གྱི་ཡོད་མ་རེད་བ། གཞན་པ་ལ་ནི་འགྲོ་ས་གང་ཡང་ཡོད་མ་རེད་བ་ད། དེ་ཡིན་དུས་ཙམ་པ་ལ་ད་ཏོག་ཙམ་རྩུབ་པོ་ལབ་ཀྱི་ཡོད་ན་རེད། འཇམ་པོ་ལབ་ཀྱི་ཡོད་པ་ཡིན་ནའི་རེད། ཚང་མ་ལོ་ང་རང་ཚོ་ནང་མི་གཅིག་ནང་བཞིན་ཅིག་ངོས་འཛིན་བྱེད། ད་རིང་ཏོག་ཙམ་ཅིག་མཐུན་མ་མཐུན་འདྲ་བོ་བྱུང་བ་ཡིན་ནའི་སང་ཉིན་མཉམ་དུ་སྐད་ཆ་བཤད་འགྲོ་ཡ་ཡོད་པ་དང་ལས་ཀ་མཉམ་དུ་བྱེད་ཡ་ཡོད་པ་ཅིག་འདིའི་ནུས་པ་དེ་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་གྲོས་ཚོགས་འདིའི་ནང་ལོགས་ལ་ཡང་བཀའ་མོལ་གསུང་བབ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་སྤྱི་འཐུས་སྒེར་སྒེར་གྱི་ན་ཚ་ཟིན་བྱས་ཨ་ནི་ང་ཚོའི་སྤྱི་པའི་ལས་ཀ་ལ་ཡང་དོ་ཕོག་འགྲོ་བ་ཡིན་ན་དེ་ང་ཚོ་གྱོང་གུན་ཆེ་ཤོས་དེ་ཆགས་ཀྱི་རེད། དེ་ནི་དངོས་གནས་ལོ་རྒྱུས་ཀྱི་ནག་ཉེས་ཅན་དེ་ང་ཚོ་ཆགས་ཀྱི་རེད།